ལོ་ལ་དྭགས་ཕ་སི་ནང་ལ་བཞུགས་པའི་རྒྱ་ཆེ་བའི་གསན་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་རིང་གི་ད་བརྗོད་གཞི་དེ་ད་རོང་ཤར་གྱི་ས་ཁམས་དང་། དེ་ནི་བྱུང་རབས་དེ་འདྲའི་བརྗོད་གཞི་གཙོ་བོ་འདི་འདི་སྒང་ལ་ཡིན། ཨ་ནི་འདི་ནི་འདི་ལས་འཕྲོས་པའི་གནད་དོན་འདྲ་བ་ཁ་ཤས་གཤམ་ལ་ཡོང་གི་རེད། འདི་གཅིག་འདི་ཞུ་ཡས་ཡིན། ད་ནི་དེ་རྗེས་ཉིན་གུང་འདི་པ་ནས་ཚོགས་གཙོ་གིས་བཀའ་ཕེབས་པ་ནང་བཞིན་བྱས་ང་རང་ཚོའི་གི་ད་བོད་ལབ་དུས་ཙམ་པ་ལ་རྒྱ་ཆེན་པོ་རེད། དེའི་ནང་ཚང་མ་ང་ཚོས་ཀྱི་བསྙབ་ཐུབ་ཡས་ཅིག་ད་ལྟ་ལམ་སང་ཡོང་གི་མ་རེད། དེའི་ནང་ནས་ཀྱང་ད་ལྟ་ཁ་ཚ་དགོས་གཏུགས་ཟེར་ན་འདྲ། རང་སོ་སོ་ཕ་མེས་ཀྱི་སྐྱེས་ས་ཡུལ་དང་སོ་སོ་རང་ཉིད་ཀྱི་ལྟེ་ཁྲག་བོར་ས་ཀྱི་ལུང་པ་དེ་དང་དེའི་ཁུལ་གྱི་དེ་ནི་གཡས་གཡོན་གྱི་ག་རེ་ཟེར་དགོས་རེད། ལུང་པ་ལ་སོགས་པ་དེ་དེ་གི་དེ་བྱུང་རབས་དང་ཕ་མེས་ཀྱི་བྱུང་རབས་དེ་ཤེས་པ་ཅིག་ངེས་པར་དུ་དགོས་ཀྱི་རེད། ད་རླངས་ཀྱི་པོ་ཏི་སེ་རོའི་ནང་ལོགས་ལ་ཕ་མེས་ཀྱི་བྱུང་རབས་མ་ཤེས་ན། ཕ་མེས་ཀྱི་ཡིག་ཚང་མ་ཤེས་ན་ནགས་ཀྱི་སྤྲེའུ་དང་འདྲ་ཟེར་བ། ད་སྤྲེའུ་དེ་ཚོ་ཤིང་ནགས་དཀྱིལ་ལ་སྐྱེས་རེད། ཁོ་དེ་ནི་ཁ་ས་ཤིང་ནགས་གཅིག་ནས་དཀྱིལ་ནས་ཕར་ཚུར་སྟོན་འབྲས་དང་ཤིང་འབྲས་ལ་སོགས་པ་ག་པར་ཡག་ས་ཞིག་འདུག་དེ་བ་ལ་ཕར་འགྲོ། དེ་འདྲ་དེ་འདྲ་བྱས་ནས་ཨ་ནི་ཁྱུ་བྱེད་བཞིན་འགྲོ། ཨ་ནི་ཁྱུ་དེ་ཡང་ཅིག་དབང་ཆེ་ཅིག་གཞན་པ་ཅིག་དབང་དུ་བསྡུས། དེ་འདྲ་བྱས་ནས་འགྲོ་བསྡད་འོང་སོང་། དེ་ནས་དུས་ཚོད་དེ་ལོ་རབས་དང་དུས་རབས་ཚིགས་སུ་བཅད་ནས་ཨ་ནི་བྱུང་རབས་བཤད་ཡ་ག་ག་ཡོད་མ་རེད་བ། སྤྲེའུ་ལ་འདི་ནང་བཞིན་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ནས་ད་ང་རང་ཚོའི་བྱུང་རབས་ཤེས་དགོས་ཡ་འདི་ཞེ་དྲག་གི་མིའི་སྤྱི་ཚོགས་ཤིག་ཡིན་པའི་ཆ་ནས་ནི་སི་བི་ལའི་ཟེ་ཤན་ག་རེ་བྱུང་གི་ཡོད་པ་དེ་ངེས་པར་དུ་ཤེས་དགོས་གལ་ཆེན་པོ་ཆགས་འགྲོ་གི་རེད། གལ་སྲིད་དེ་མེད་པ་ཡིན་པ་ཡིན་ན་ནི་རང་མི་རིགས་ཀྱི་ངོ་བོ་དང་རིག་གཞུང་ལ་སོགས་པ་དེ་གི་དེ་སྐད་ཆ་དེ་བཤད་ས་ཡོང་གི་མ་རེད་པ། ཡིན་དུས་ཙམ་པ་ནས་ད། བྱུང་རབས་མཁྱེན་འདི་ནི་ལ་རྒྱ་ཞེན་ཁོག་གི་སྐད་ཆ་གཅིག་པོ་མ་རེད། ལུང་པ་དེ་གི་ཆོས་དང་རིག་གཞུང་ཆབ་དཔལ་རིག་གསུམ་གྱི་བྱུང་རབས་འདི་མ་ཤེས་ན་རང་ཉིད་ལ་རང་གིས་རང་ཉིད་ལ་སྤོབས་པ་སྐྱེས་ཏེ་ཡོང་གི་མ་རེད་པ། རང་གིས་རང་ཉིད་ལ་སྤོབས་པ་སྐྱེ་བ་དང་མིའི་སྤྱི་ཚོགས་འདི་ག་ཚོད་རེད། འཚོ་ཞིང་མི་གཞན་པ་དང་འདུས་སྡོད་བྱས་ནས་བསྡད་དགོས་མཁན་ཅིག་འགྲོ་བ་མིའི་རིགས་ཅིག་རེད་པ། སོ་ཤལ་ཨེ་ནི་མལ་ལབ་ཀྱི་རེད་པ། དེ་ཡིན་པ་ཡིན་དུས་ཙམ་པ་ནས་སོ་སོ་རང་གི་མི་ཚེ་འདི་སྤྱི་ཚོགས་གཞན་པ་ཅིག་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས་ཙམ་པ་ནས་སྤྱི་ཚོགས་དེ་ལ་སྤོབས་པ་མེད་སོང་སོ་སོ་རང་ཉིད་ལ་སྤོབས་པ་ཡོང་ཡ་དེ་ཁྱོན་ནས་ཡོང་ཡ་ཁོ་རང་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ནས་སོ་སོ་ག་རེ་ཟེར་དགོས་རེད། རྒྱལ་རབས་ལོ་རྒྱུས་ཤེས། སོ་སོའི་གི་ཕ་མེས་ཀྱི་བྱུང་རབས་ཡིག་ཚང་དེ་ཤེས་ཡ་དེ་སོ་སོ་རང་ཉིད་ལ་ཁེ་ཕན་ཡོད་རེད། དེའི་སྒོ་ནས་ཡང་གལ་ཆེན་པོ་རེད་འདི་ཞུ་ཡས་གཅིག་རེད། ཨ་ནི་ང་རང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ང་ཚོ་དུས་འཁོར་ཞུ་མཁན་ཡིན་པ་ན་ང་ཚོ་ཐུན་དྲུག་ལྷ་མིའི་རྣལ་འབྱོར་རྟག་པར་གསུང་དགོས་ཀྱི་རེད་པ། ཐུན་དྲུག་ལྷ་མིའི་རྣལ་འབྱོར་ནང་ལ། དེང་འདིར་བདག་སྲས་འབྲས་བུ་མི་ཡི་སྲས་པོ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེ། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། རྙོག་པ་མི་འགྱུར་དེ་ལྟར་བྱ། འདི་གསུངས་པ་རེད་པ། ད་འདི་ང་ཚོ་འཇིག་རྟེན་ལ་ཡིན་པ་ཡིན་ན་སྦྱར་ཆོག་གི་རེད་པ། སོ་སོ་རང་ཉིད་བྱང་ཆུབ་སེམས་དཔའི་རིགས་སུ་སྐྱེ་བ་ཡིན་ན། རིགས་དེ་དང་མཐུན་པའི་ལས་དེ་བརྩམ་དགོས་རེད། རིགས་དེ་རྙོག་རྒྱུ་ཡོད་མ་རེད་གསུངས་པ་རེད་པ། དེ་ག་ནང་བཞིན་གྱི་ང་རང་ཚོ་སོ་སོ་ད་བོད་མི་རིགས་ཅིག་རེད། ཡིན་དུས་ཙམ་པ་ནས་རིགས་དེ་དང་མཐུན་པའི་ལས་དེ་བརྩམ་དགོས་ཀྱི་རེད་པ། རིགས་དེ་དང་མཐུན་པའི་ལས་དེ་བརྩམ་དགོས་པ་ལ་རིགས་དེ་གི་རིགས་ཀྱི་འབྱུང་ཁུངས་མ་ཤེས་ན་རིགས་དེ་དང་མཐུན་པའི་ལས་བརྩམ་ཡས་དེ་ཡོང་གི་མ་རེད་པ། དེ་ཡིན་དུས་ཙམ་པ་ནས་ད་ཁོ་ག་ཟེར་རེད། རིག་པ་འདི་མར་དཔེ་སྐབས་བྱེད་མ་ཤེས། ཕ་གི་ལ་ད་བྱང་ཆུབ་སེམས་དཔའི་རིགས་ལ་གསུངས་པ་དེ་རིགས་དེ་ང་རང་ཚོའི་རིགས་ལ་མར་ཕབ་ནས་བཤད་ན་བཤད་རྒྱུ་ཡོད་དེ་ངན་ཅིག་ཆགས་འགྲོ་གི་རེད་པ། འོ་དེ་ནི་ཡིན་པ་ཡིན་དུས་ཙམ་པ་ནི་ད། རིགས་ཀྱི་བྱུང་རབས་འདི་ཤེས་ཡས་འདི་ད་གལ་ཆེན་པོ་ཡིན་པ་ཅིག་ད་ནི་སྨོས་མ་དགོས་པ་དེ་འདྲ་ཆགས་འགྲོ་གི་འདུག་ད་འདིའི་ནང་ན་སྐབས་སུ་བབ་པ་ད་ལྟ་ག་རེ་ཟེར་དགོས་རེད། ད་ང་རང་སྐྱེས་ས་རང་ད་འདི་རོ་རང་ཤ་མ་རེད། དེ་ལས་ཡིན་ནའི་ད་ག་རེ་ཟེར་དགོས་རེད། ད་ང་རང་ཤ་བླ་མའི་གི་ག་རེ་ཟེར་དགོས་རེད། མིང་གི་ད་དེ་འདྲ་ཅིག་ལས་འགན་མིང་འདི་འཁྱེར་བསྡད་པ་ཡིན་པ་ཡིན་དུས་ཙམ་པ་ནས་ད་འདི་གི་ལུང་པ་འདི་གི་བྱུང་རབས་འདི་བཤད་དེ་ང་ལ་འོས་བབ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འདི་བྱས་ནས་འདུག་ཞུ་དགོས་ཀྱི་གནད་འགག་ཅིག་འདུག་ཆགས་བསྡད་ཡོད་རེད། ཁ་སང་ཉིན་བདུན་ཕྲག་ཉི་མ་བཞི་ཙམ་སྔོན་ལ་ང་ཚོའི་རོང་ཤ་ཆུ་བར་དགོན་པ་ཁོ་རང་གི་ལོ་རྒྱུས་འདི་རྒྱས་ཤིང་རྒྱས་པ་ཅིག་ཁ་སང་རྒྱས་ཤིང་རྒྱས་པ་ཟེར་ན་གང་ལ་གང་འཚམ་གྱི་སྟབས་བདེ་བའི་ཐོག་ནས་ཞེ་དྲག་གི་བསྡུས་པ་མ་ཡིན་པ་ཞེ་དྲག་གི་རྒྱས་པ་མ་ཡིན་པ་འཚམ་པོ་ཞིག་ཐོག་ནས་ཅིག་ཞུས་པ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་རོང་ཤ་དེ་རོང་ཤ་ལྷག་པར་རོང་ཤ་ལུང་པ་སྤྱི་དང་ལྷག་པར་དུ་ཆུ་བར་དང་ཨ་ནི་དྲིན་དེ་ལ་རྗེ་བཙུན་མི་ལ་རས་པ་ད་སྐུ་ཚེ་སྨད་ལ་མཛད་པ་འཕྲིན་ལས་བསྐྱངས་ས་མང་ཆེ་ཅིག་འདི་བྱས། མཐའ་མ་རྗེ་བཙུན་དགོངས་པ་ནི་མྱ་ངན་ལས་འདས་ས་འདི་ཡང་ཨ་ནི་ཆུ་བོ་འབྲི་ཆུ་ཕུ་ལ་དགོངས་པ་མྱ་ངན་ལས་འདས་པ་དེ་འདྲའི་ཆགས་བསྡད་ཀྱི་ཡོད་པ་ཡོད་རེད། ཨ་ནི་དེའི་སྐོར་གྱི་ད་གནས་ཀྱི་སྐོར་གྱི་འགྲེལ་བཤད་དེ་ཡང་འདུག་སེ་སྔོན་ལ་ཞུས་ཚར་ཟིན་པ་ཡིན། ད་དེ་རིང་གནས་འདི་གི་དང་དགོན་པ་འདི་གི་ཡོད་ས་གི་རོང་ཤ་ལུང་པ་ཁོ་རང་ག་འདྲས་ཅིག་ཡོད་རེད། ག་དུས་བྱུང་བ་རེད། ག་འདྲས་སེ་རེད་སྐད་ཆ་ཞིག་དྲི་བ་ཅིག་བྱུང་བ་ཡིན་ན་འདིའི་ལན་ག་སོགས་འགྲེལ་བཤད་ཅིག་ཡོད་རེད་པ། འདི་འདུག་སེ་འདི་ཞུ་ཡས་ཡིན། ད་དང་པོ་ད་ས་ཁམས་ཆགས་རབས་འདི་སྐོར་འདི་རེད་པ། ད་སྤྱིར་བཏང་ང་ཚོ་ལ་སྟོད་དིང་རི་རྫོང་གི་ཁོངས་གཏོགས་བྱས། ཨ་ནི་ད་ཁོ་གཡས་གཡོན་གྱི་ལུང་པ་དེ་གཡས་གཡོན་ལ་ལུང་པ་ག་རེ་ག་རེ་ཡོད་རེད། ཨ་ནི་དེང་སང་ང་ཚོས་ཀྱི་བཤད་སྟངས་བྱས་པ་ཡིན་པ་ཡིན་ན། གོ་ལའི་གི་ཨ་ནི་ཐིག་ཚད་ག་གི་སྟེང་ལ་ཡོད་རེད་ཟེར་བ། གོ་ལ་ལབ་དུས་ཙམ་པ་འཛམ་བུ་གླིང་ཧྲིལ་པོ་འདི་གི་ས་ཁྲ་གི་ག་རེ་ཟེར། ཤར་གྱི་འཕྲེད་ཐིག་དང་བྱང་གི་གཞུང་ཐིག་གཉིས་ཕབ་ཡོང་གི་རེད་པ། གུ་གལ་གྱི་འདི་ས་ཁྲ་ཚོ་ཚང་མ་ལ་གཟིགས་པ་ཡིན་པ་ཡིན་ན། འོ་འདི་འདྲ་འདི་ག་བ་ག་བ་ཆགས་བསྡད་ཡོད་རེད། རེད་པ། ཨ་ནི་འདི་ལ་རོང་ཤར་ལབ་ཡས་ཀྱི་མིང་དེ་འདྲ་གི་མིང་དེ་ག་འདྲས་སེ་ཆགས་ཡོང་རེད། དང་པོ་དེ་དོན་ཚན་གསུམ་དེའི་ཐོག་ནས་འགྲེལ་བཤད་ཅིག་འདུག་ཞུ་གི་ཡིན། ཨ་ནི་དང་པོ་རོང་ཤར་འདི་ད་ང་ཚོ་བོད་དིང་རིའི་ངོས་ནས་བཤད་ན་ག་བ་ཤར་ལྷོ་ནུབ་བྱང་ག་བ་ལ་ཡོད་རེད་ཟེར་ན་ལྷོ་ངོས་ལ་འདུག་ཆགས་བསྡད་པ་ཅིག་བྱས། ད་འདི་ལ་ཤར་ཕྱོགས་ལ་རོལ་པ་གླིང་བྱས། དེ་ནས་མར་ལྷོ་ངོས་ཕྱོགས་ལ་བྱས་ན་བལ་པོའི་ས་ཆ་འདི་མཚོ་གཤམ་ཟེར་མཁན་ཅིག་ཡོད་རེད་པ། འདི་བྱས། ད་ནུབ་ངོས་ཕྱོགས་ལ་ལ་ཕྱི་འདུག་བྱས། ཨ་ནི་བྱང་ངོས་ཕྱོགས་ལ་ང་ཚོ་བུ་སི་ལ་ཕར་བརྒྱབ་ན་སྐྱ་རག་དེ་འདུག་ཡོད་རེད་པ། འོ་འདི་དེ་འདྲས་ཅིག་ད་ལུང་པའི་གི་གཡས་གཡོན་དེ་ལ་དེ་འདྲ་ཞིག་ཡོད་པ་བྱས། ད་དེང་སང་གི་གོ་ལའི་གི་ཐིག་ཕྲེང་འཕྲེད་ཐིག་ཤར་གྱི་འཕྲེད་ཐིག་བྱས་པ་ཡིན་པ་ན་86་དང་ཚེག་34། ཨ་ནི་བྱང་གི་གཞུང་ཐིག་བྱས་པ་ཡིན་ན་28་དང་ཀླད་ཀོར་5། འོ་འདི་འདྲ་ཅིག་འདིའི་སྒང་ལ་ཆགས་བསྡད་ཡོད་རེད། ཨ་ནི་ས་བབ་འདི་ད་རྒྱ་མཚོའི་ངོས་ནས་མཐོ་ཚད་མི་ཊར་སྤྱི་ཡོངས་ཀྱི་ཞུ་གི་ཡོད། ད་རོང་ཤར་ས་གངས་རི་འདི་ཚོ་མཐོ་པོ་ཡོང་གི་རེད་པ། སྤྱིར་བཏང་གི་འདི་མིའི་བསྡད་ས་གི་ས་ཆ་མང་ཆེ་ཅིག་རྒྱ་མཚོའི་ངོས་ནས་མཐོ་ཚད་མི་ཊར་3500་7་ཡས་མས། མི་བསྡད་ས་ཚོ་མང་ཆེ་འདི་བཟོ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲ་དེ་ལ་རོང་ཤར་ཟེར་ལབ་ཡས་དེ་ཁ་སང་རོང་ལབ་ཡས་དེ་ས་ཕུ་འབྲོག་བྱས། ཁ་སང་མདོ་ལ་ནི་ས་དམའ་ཡོད་ས་དེ་ཚོ་ལ་རོང་རོང་ལབ་ཡས་དེ་སྤྱིར་བཏང་ནི་རོང་འབྲོག་ལབ་ཡས་དེ་གི་སྐད་ཆ་དེ་རོང་དེ་དེ་ད་ག་རང་བྱས། ད་ཤར་ལབ་ཡས་དེ་བོད་ནས་ཚུར་བརྩིས་པའི་གི་བོད་ཟེར་གོ་དིང་རི་དང་དེ་ཚོ་ནི་ལྷ་ས་དེ་ཚོ་ནས་བརྩིས་པའི་ཤར་དེ་ཡིན་ས་མ་རེད། ཤར་དེ་ག་ནས་བརྩི་དགོས་ཡོད་རེད་ཟེར་ན་ནེ་པཱལ་ཕྱོགས་ནས་ཕར་ཨ་ནི་ཕར་བརྩིས་པ་ཡིན་པ་ཡིན་ན་ ཨ་ནི་ཁོ་རང་དང་པོ་ནི་ཤར་གྱི་ངོས་ལ་ཆགས་འགྲོ་གི་ཡོད་རེད་བ། དེ་ང་ཚོ་འདི་རྡོ་ལོ་ཁག་ཅིག་ལ་ཡོད་ས་དེ་དེ་གི་དེ་ཚང་མ་ལོག་ལ་East number two་ལབ་ཀྱི་རེད། ཁོང་ཚོ་གི་ཤར་ལ་ཕར་བརྩི་གི་རེད། ཡིན་དུས་ཙམ་པ་ནི། བལ་པོའི་ཡུལ་ནས་བརྩིས་པའི་ཤར་ཕྱོགས་ཀྱི་རོང་དེ་ལ་རོང་ཡིན་པས་ན་རོང་ཤར། ཨོ་དེ་འདྲས་སེ་ད་མིང་འདོགས་གཞི་དེ་དེ་འདྲས་སེ་འདུག་ཆགས་འགྲོ་གི་ཡོད་ས་རེད། ད་འོ་ན་ལུང་པ་ཁོ་རང་ལ་ལུང་སྡེ་ག་ཚོད་ཡོད་རེད་ཟེར་གྱི་ཡིན་པ་ཡིན་ན། ཨ་ནི་ད། ཆུ་བར་དང་མཚམས་པོ་ཆེ་ཟེར་ནས་ཅིག་ཟེར་གྱི་ན་དེ་གཉིས་གཅིག་འདྲ་པོ་ཞིག་བགྲང་གི་རེད་ད་ནམ་རྒྱུན་ནས། ཨ་ནི་སྤྲོ་བདེ་བྱས། ཨ་ནི་སྟག་ཚང་བྱས་ལུང་པ་གསུམ་འདྲ་པོ་ཞིག་བརྩིས་བཞག་གི་རེད། རེད་པ། ཆུ་སྤྲེལ་སྟག་གསུམ་ཟེར་བ་དེ་སྤྱིར་བཏང་ནས་གཞུང་གི་ཡིག་ཆ་དེ་ནང་ན་འདུག་ཐོན་ཡོང་གི་རེད་པ། ལུང་ཚན་གསུམ་བྱས། གྲོང་པ་དེ་འདྲ་ད་ཆགས་ས་གི་ས་ཆ་དེ་འདྲ་ཏོག་ཙམ་མི་འདྲ་མི་འདྲ་ཡོད་རེད་དེ་སྤྱི་ཡོངས་ཀྱི་ཆ་ནས་དེ་གསུམ་ནང་ཚུར་འདུས་ཡོང་གི་རེད། ད་འདི་བྱས། ད་ས་ཁྱོན་འདི་ལ་ཕལ་ཆེར་ཀི་ལོ་མི་ཊར་གྲུ་བཞི་འདི་འདྲ། Square kilometer་ཕལ་ཆེར་1000 མ་ཟིན་ཙམ་འོ་དེ་འདྲ་ཅིག་ཡོད་པ་ཅིག་རྒྱ་མིའི་ཡིག་ཆ་ཅིག་ནང་མཐོང་སོང་བསམ་དྲན་སོང་། དཔེ་ཏག་ཏག་ཏིང་ཏིང་ཅིག་ད་ཞུ་བའི་དྲན་གྱི་མི་འདུག་འོ་དེ་ས་འབྲེལ་ཡོད་ས་དེ་དེ་གི་ཞུས་ཟིན་པ་བྱས། ད་འོ་ན་ལུང་པ་འདི་འཚོ་རྟེན་འདི་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོ་ས་མ་འབྲོག་ཆགས་འགྲོ་གི་ཡོད་རེད། ཞིང་ལས་དང་དེ་ནི་འབྲོག་ལས་གཉིས་ཆ་བྱས་བསྡད་མཁན་དེ་འདྲ་ཞིག་རེད། ད་ག་ནང་བཞིན་གྱི་ཚོང་ལས་ཡང་གང་ལ་གང་འཚམ་གྱི་ཤུགས་ཆེན་པོ་ཡོད་བསྡད་མཁན་དེ་འདྲ་ཞིག་རེད་ཟེར་བ། ད་ཡིན་པ་ཡིན་དུས་ཙང་ནས་ད་ཞིང་ལས་ལ་མང་ཆེ་དེ་ད་ནས་དང་ཨ་ནི་ཞོག་ཁོག་གཉིས་དེ་ད་སྟོན་ཐོག་གི་འབོར་ཆེ་ཤོས་དེ་ཆགས་འགྲོ་གི་རེད། ད་ང་དེ་སྔོ་ཚལ་ལ་སོགས་པ་དང་དེ་ནི་ད་ག་ནང་བཞིན་གྱི་ང་ཚོའི་ཚལ་ལ་ཕུག་ཟེར་ལ་སོགས་པ་དང་དེང་སང་ད་པད་ཚལ་གཅིག་པུ་མིན་པ་བྱས་དེ་མིན་གྱི་གཞན་པ་དེ་འདྲའི་ལ་ཕུག་དམར་པོ་ལ་སོགས་པ་དེ་གི་ཚང་མ་སྐྱེ་གི་ཡོད་བཏབ་ཀྱི་ཡོད་པ་ཡིན་དུས་ཙམ་པ་ནི་ཁོ་སྐྱེ་ཡག་པོ་སྟོན་ཐོག་ཚོ་ཡག་པོ་ཕོག་གི་འདུག་ཟེར་གི་འདུག་ཨ། དེང་སང་དེ་འདྲ་ཅིག་ཡིན་ས་རེད། དེ་ནི། ད་ཁོང་ཚོས་ཀྱི་འབྲོག་ལས་འདི་ལ་ག་རེ་རེད་ལབ་དུས་ཙམ་པ་གཙོ་བོ་གཙོ་བོ་དེ་ཨ་ནི་ང་ཚོས་གནའ་སྔ་མོ་བོད་ཀྱི་ལུགས་སྲོལ་ལ་ཡིན་པ་ཡིན་ན་ཤིང་སྐྱེར་པ་ཟེར་མཁན་ཅིག་ཡོད་རེད། འདི་སྐྱེ་ས་གི་ལུང་པ་འདི་ཚོ་ལ་ཨ་ནི་ག་སོ་རེད། འབྲི་ལ་གླང་བཏང་བྱས་ཨ་ནི་འབྲི་མཛོ་བཟོ་གི་རེད་པ། འདི་བཟོ་ཆོག་གི་ཡོད་རེད། ཤིང་སྐྱེར་པ་མ་སྐྱེ་ས་འདི་ཚོ་ལ་གང་བྱུང་མང་བྱུང་ཡོད་ས་ཆ་ཡོད་ཚད་ཚང་མ་ལོ་ལ་མཛོ་འདི་བཟོ་ཆོག་གི་མེད་པ་ཅིག་སྔོན་གྱི་ད་གཏན་འབེབས་ཡིག་ཆ་དང་ཨ་ནི་བགྲེས་སོང་རྣམ་པ་ཚོའི་ངག་རྒྱུན་ལ་འདུག་སེ་ཡོད་བསྡད་པ་ཞིག་རེད། ཨ་ནི་རོང་ཤར་དེ་ས་མང་ཤིང་སྐྱེར་པ་ཡོད། སྐྱེར་པ་སྐྱེ་སའི་གི་ཡུལ་ཡིན་པ་ཡིན་དུས་ཙམ་པ་ནི་ཨ་ནི་མཛོ་བཟོ་ཆོག་གི་ཡོད་རེད། གཙོ་བོ་གཙོ་བོ་དེ་འབྲོག་ལས་ཀྱི་ཐོན་སྐྱེད་ཀྱི་ནང་ལོགས་ལ་ཨ་ནི་མཛོ་དེ་ཕོ་དེ་ཕར་བོད་ལ་ཕར་བཙོང་། ཨ་ནི་མཛོ་མོ་དེ་མར་རོང་ལ་མར་བཙོང་བྱས། ཨ་ནི་འབྲོག་ལས་ཀྱི་ད་ཐོན་སྐྱེད་ད་མར་དང་ཕྱུར་ར་དང་དེ་ཚོ་ད་ཞོར་ལ་ཡིན་པ་རེད་པ། ཨ་ནི་དེ་གཙོ་བོ་དེ་དེའི་སྒང་ནས་འབྲོག་གི་ཐོན་སྐྱེད་གཙོ་བོ་དེ་དེ་ཡིན་ས་རེད། ཨ་ནི་ད་ད་ག་ནང་བཞིན་གྱི་འབྲས་བུ་ཅན་གྱི་ཤིང་ཁམ་སྡོང་སྟར་ཀ་ད་ཀུ་ཤུ་བཏབ་ནས་སྐྱེ་གི་འདུག་ཟེར་ནོ། ཨ་ནི་ང་ཚོའི་གི་པ་ལམ་འདི་བྱས། ཨ་ནི་ང་ཚོའི་འདི་གཅིག་འདུག་ཨ། སྨན་གྱི་ནང་ལ་སྟར་བུ་སྟར་བུ་ལབ་གི་འདུག་ས་ད་སྟར་ད་སྟར་བུ་ལབ་གི་འདུག་ང་འདི་དབྱིན་ཇི་ནང་བཤད་ན་sea buckthorn་ལབ་ཀྱི་འདུག་འདི་སྨན་འདི་དཔེ་གོང་ཆེན་པོ་བྱེད་ཀྱི་འདུག་ཨ། འདི་ཤིང་སྡོང་ཨོ་ཙི་ཆེན་པོ་ཅིག་སྐྱེ་གི་འདུག་ཨ། ག་ས་འབྲས་བུ་སེར་རྡོག་རྡོག་རེ་བཏགས་བྱེད་མཁན་ཅིག་འདི་རིགས་འདི་ཤུགས་ཆེན་པོ་ཡོད་རེད། དེ་ནས་ནི་ད་ཚོང་ལས་ཐོན་སྐྱེད་དེ་ལ་ག་རེ་ཡོད་རེད་ཟེར་ན། གཙོ་བོ་སྔོན་མ་ཡིན་ཟེར་ན་བོད་ལ་ཕར་ཤིང་ཆ་དང་། ཤིང་ཏོག་ད་རོང་གི་ཟས་རིགས་ཨ་ཤོམ་འབྲས་འབྲུ་མར་འདི་གི་དེ་ཕར་བོད་ལ་ཕར་བཏོན། ཨ་ནི་བོད་ནས་ཚུར་གཙོ་བོ་དེ་རོང་ལ་མར་སྤྲད་དེ་ག་རེ་ཟེར་ན། ཚྭ་དེ་གཅིག་རེད། ཨ་ནི་ད་ག་ནང་བཞིན་གྱི་བལ་ལས་གྲུབ་པའི་གི་ག་རེ་ཟེར་དགོས་རེད། བཙོ་དྲུག་ལྡན་ཡོད་རེད་བ། དེའི་བྱས་ བུད་མེད་ཀྱི་པང་གདན་ལ་སོགས་པ་དང་། ཨ་ནི་ང་ཚོའི་ཞོག་ཁོག་གི་སོན། ང་ཚོ་བོད་ཀྱི་ཅ་ལག་ཚོ་དེ་སྔ་མ་ཡིན་ན་དེ་གྲི་ལ་སོགས་པ་དེ་ཚོ་གི་ཡུ་བ་སྦྱར་ཡས་དེ་ལག་ཆ་ཟེར་ཅིག་ཡོད་རེད་པ། འོ་དེ་ལ་སོགས་པ་དེ་གི་དེ་མར་རོང་ལ་མར་བཙོང་། ཨ་ནི་བྲིན་ཚོང་འདུས་ཟེར། ད་སྤྱིར་བཏང་རྗེ་བཙུན་རིན་པོ་ཆེ་ཁ་ཐུག་ནས་བྲིན་ཚོང་འདུས་ཚོང་འདུས་གསུང་གི་འདུག་ང་། འོ་དེ་དེ་ཁོ་ཚོང་གི་ཐོན་འབབ་དེ་ག་ལ་གང་འཚམ་གྱི་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་དུས་ཙམ་པ་ནས་བོད་1959་སྔོན་ལ་གྲོང་པ་པའི་ཀློང་ནས་འགྲོ་མཁན་དེ་ནི་ཕལ་ཆེར་ལུང་པ་དེ་ནང་ན་ཡོད་མ་རེད། དེ་འདྲའི་ཁོ་རང་ཚོ་བགྲེས་པ་རྣམ་པ་ཚོས་གང་ལ་གསུང་སྲོལ་འདུག་ད་འདི་ནས་ལུང་པ་འདི་ལ་ད་རི་ཆུ་ནགས་གསུམ་གྱི་སྐད་ཆ་བཤད་པ་ཡིན་པ་ཡིན་ན། ནི་གངས་རི་མི་འདྲ་བ་ད་གངས་སྐད་གྲགས་ཆེ་ཤོས་དེ་ཚེ་རིང་མ། གཙོ་མོ་བཀྲ་ཤིས་ཚེ་རིང་མ་གི་བཞུགས་གནས་གངས་མཐོན་མཐིང་རྒྱལ་མོ་ཟེར་གྱི་ཡིན་ན་འདྲ། དེང་སང་ནེ་པ་ལི་གི་གོ་རི་ཤང་ཀར་ཟེར་དེ་ལབ་ཀྱི་ཡོད་རེད། དེ་རེད། ཨ་ནི་གངས་མཐོན་མཐིང་རྒྱལ་མོ་དེ་ལ་ད་གཞུག་ལ་ད་ལྟ་མིང་དེང་སང་ས་ཆ་གཞན་པ་ལ་ཡང་གངས་མཐོན་མཐིང་རྒྱལ་མོ་ཟེར་མིང་ཞུ་སྲོལ་ཞིག་ཡོད་རེད་པ། དེ་གི་དེ་སྐོར་ལ་གཞུག་ལ་ང་འགྲེལ་བཤད་ཞུ་ཡོང་གི་ཡིན། ཨ་ནི་སྟག་ཚང་ཕུ་ཡི་གངས་རི། སྨན་ལུང་གངས་རི། ཨ་ནི་ད་ག་ནང་བཞིན་གྱི་ཇོ་བོ་ག་རུ། ཨ་ནི་ཇོ་བོ་དབུ་ཡ། འདི་ག་འདི་ད་རོང་ཞྭ་གཡས་གཡོན་གྱི། དེ་བྱས་ཨ་ནི་ང་ཚོའི་གཉའ་ནམ་དང་ཐག་ཉེ་ས་གི་ལ་ཕྱི་ལ་ཕར་འགྲོ་ས་གི་གངས་ཆེན་གངས་ཆུང་ཟེར་བ་དེའི་གངས་རི་ལ་སོགས་པ་འདི་ག་དེ་བྱས། ཨ་ནི་མཚོ་མི་འདྲ་བ་ད་ང་ཚོའི་གི་ག་རེ་གཙོ་མོ་ཚེ་རིང་མ་གཙོ་མོ་གི་བླ་མཚོ་བྱས། མཐིང་གི་ཞལ་བཟང་མ། གཏེར་ཁའི་འགྲོ་བཟང་བྱས། ཨ་ནི་ད་ག་ནང་བཞིན་གྱི་མི་གཡོ་གློག་བཟང་མ་ཡིན་པ་ཡོད། དེ་གི་དེ་བླ་མཚོ་ཅིག་ནས་མཇལ་རྒྱུ་ཡོད་རེད་ད། ཅོད་པན་རིང་བཟང་མ་ཡིན་ན་འདི་གི་གཅིག་དེ་ཕལ་ཆེར་ང་ཚོ་གི་ཡོད་རྒྱུ་ཡོད་པ་གང་ཞིག་ལ་ང་ཚོ་མི་ལམ་སང་འགྲོ་ཐུབ་ས་མེད་ས་གི་གནས་ཅིག་ལ་ཡོད་རེད། ག་ད་ནི་ཚེ་རིང་མཆེད་ལྔ་ཁོང་ཚོ་གི་བླ་མཚོ་དེ་དེ་ནི་ཡང་ཡོད་པ་བྱས། དེ་ད་ག་ནང་བཞིན་གྱི་ཞིང་སྐྱོང་གི་མཚོ་བྱས། ཨ་ནི་ཡང་མཚོ་གཞན་པ་ཞིག་ལ་རྒྱལ་བ་རྒྱ་མཚོ་ཟེར་མཁན་ཅིག་བྱས། ད་མཚོ་མིང་ཡོངས་སུ་གྲགས་པ་འདི་ཨི་རོང་ཞྭ་ཁུལ་འདི་ལ་མཚོ་གྲགས་ཆེ་བ་འདྲ་བོ་དེ་འདུག་ཟེར། སྤྱིར་བཏང་མཚོ་ཆུང་ཆུང་འདི་ནི་མང་པོ་ཡོད་རེད་ཟེར་གྱི་འདུག་ད་ནང་བཞིན་འབྲོག་ས་ལ་ཆ་བཞག་པ་ཡིན་ན། ཨ་ནི་སྟག་ཚང་གི་དངུལ་ཕུག་ཟ་དགའ་ལུང་གི་ཕུ། ཟམ་བུ་གཞུང་། བློན་ཕུག་ཟེར་གཅིག་བྱས། ཁ་ཕུག་ཟེར་གཅིག་བྱས། ཨ་ནི་མཚན་པོ་ཆེ་སྒང་གི་བྱ་ཟེར་མཁན་དེ་གཅིག་བྱས། སྨན་ལུང་གི་ཕུ་ལ་གཅིག་བྱས། ཨ་ནི་ལུང་སྐྱོགས་བྱས། བྲིན་གྱི་ཕུ་གསར་པ། ཨ་ནི་ལ་སོགས་པའི་ད་འབྲོག་ས་འདི་གི་དེ་བྱས། ན་འདི་ནང་ལོགས་ལ་སྨན་ལུང་འདི་ད་སྨན་གྱི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གིས་ཕྱུག་པོ་ཡིན་པ་ཅིག་གནའ་སྔ་མོ་ནས་གསུངས་བཞག་མི་ལུང་པ་ཁོ་རང་ལ་སྨན་ལུང་ཟེར་ཐོགས་པ་རེད་བ། ད་འདིའི་ནང་ལོགས་ནས་ད་ང་ཚོའི་གི་བསང་གི་རིགས་འདྲ་བོ་ག་རེ་ག་རེ་སྐྱེ་གི་རེད་ཟེར་ན། བ་ལུ། སྤང་སྤོས། སུ་ལུ། གངས་ཅན་ཤོ་ལོ། ཤུག་པ། མཁན་པ། ཨ་ནི་ག་རེ་ཟེར། ང་ཚོའི་འདི་ཡོད་པ། སྟག་པ། འདི་རིགས་འདི་ཡོད་པ་ཅིག་བྱས། ད་སྨན་གྱི་ནང་ནས་མང་ཤོས་འབོར་ཆེ་ཤོས་དེ་ག་རེ་ཐོན། དབྱར་རྩྭ་དགུན་འབུ་དེ་དཔེ་ཕོན་ཆེན་པོ་ཐོན་གྱི་ཡོད་རེད། ཡ་ནི་གངས་བལ་བྱས། ཀོ་བྱི་བྱས། དབང་པོ་ལག་པ་ལ་སོགས་པའི་གི་ད་རྒྱ་མིའི་གི་སྔོན་མ་དེབ་ཅིག་ནང་ལོགས་ན་སྨན་སྣ་ཧ་ལམ་རིགས་མི་འདྲ་བ་170་སྐོར་ཅིག་བྲིས་འདུག་ཡང་དེ་འདྲ་ཞིག་མཐོང་པ་འདྲ་བོ་ཅིག་བྱུང་། ད་དེ་ནས་ད་ལུང་པ་དེའི་ནང་ལོགས་ལ་ག་རེ་ཟེར་དགོས་རེད། རི་དྭགས་ཀྱི་ད་གཅན་གཟན་དང་རི་དྭགས་ཀྱི་རིགས་མི་འདྲ་བ་ག་རེ་ག་རེ་ཟེར་ན། གནའ་བ་བྱས། ང་ཚོའི་གི་གླ་རྩི་ཡོད་སའི་གི་སེམས་ཅན་ཡོད་མཁན་གྱི་སེམས་ཅན་གླ་བ་བྱས། རྒྱ་ར་བྱས། ད་སྤྲེའུ་རིགས་མི་འདྲ་བ་གསུམ་ཙམ་ཡོད་ཀྱི་བཤད་ཀྱི་འདུག་འདི་ང་ཚོའི་གི་དྲེད་མོང་ལབ་ཙམ་དྲེད་མི་ཟེར་ལབ་ཡང་ཤོར་བ་དེ་སྨན་ལུང་གི་ཕུ་དེ་ལ་ཡོད་རེད། དེ་ད་ལྟ་རྣམ་པ་ཚོས་སྤོག་ར་ལ་ཕེབས་པ་ཡིན་ན། སྤོག་ར་ལ་མིའུ་ཛིམ་ཆུང་ཆུང་ཞིག་ཡོད་རེད། བསྟན་འཛིན་ཤར་པ་དང་ཁོང་ཚོ་གི་སྐོར་སྐད་ཆ་འདྲ་བོ་ཅིག་བཤད། དེའི་ནང་ལོགས་ལ་ དྲན་མེད་སེང་གེ་རྐང་རྗེས་རེད། འདི་གི་པར་ཅིག་འདུག་འདི་ག་བ་འདུག་ཟེར་ན་ད་འདི་སྨན་ལུང་གི་ཕུ་ལ་རེད། ཁོ་ཚོའི་པར་ནང་ལ་བྲིས། ག་ས་རེད། པར་འདི་གི་འགྲེལ་བཤད་ནང་དེ་འདྲ་བྲིས་བཞག་བཞག་དེ་ནི་འདི་ང་ཚོའི་གི་ས་གན་ཟེར་གི་ར། གངས་གཟིག་སྤྱང་ཀི་དོམ། ད་ང་ཚོ་ཡང་དེ་ཕ་ར་ཟེར་མཁན་ཅིག་འདུག་དེ་བྱས་ང་ཚོས་ད་དེ་འདི་ཁྱི་སྤྱང་ལ་སོགས་པ་ད་རིགས་མི་འདྲ་མང་པོ་ཞིག་ཡོད་རེད། ང་ཚོའི་གི་ཁ་ཤ་འདི་གི་འདི་ད་རི་དྭགས་གཅན་གཟན་གྱི་རིགས་ད་ང་ཚོས་དངོས་སུ་གྲངས་ཀ་ཐོན་པ་དེ་དེ་འདྲའི་འདྲ་བོ་ཅིག་ཨ་ནི་བྱ་ལ་ཡིན་པ་ནས་ན་རིའི་བྱ་བྱ་རིགས་མི་འདྲ་བ་ཕལ་ཆེར་རྒྱ་མིའི་དེ་དེབ་དེ་ནང་ལོགས་ལ་ 65ཡིན་ན་འདི་ཅིག་བྲིས་པ་ཅིག་ང་དྲན་གྱི་འདུག་ཡང་དེ་ནི་ཤིང་སྣ་མི་འདྲ་བ་ག་རེ་ཟེར་ན། ཐང་ཤིང་སྟག་པ་སྟག་མ་ཤུག་སྡོང་། ཨ་ནི་བེ་ཤིང་། ད་ཤི་ལུ་སྡོང་པོ་ཟེར་ཅིག་ཡོད་རེད། ཚེར་སྡོང་། སྐྱེར་པ་ཁམ། སྟར་ཁ། ཨ་ནི་ཀོབ་ལང་ལ་སོགས་པའི་གི་ད་ཤིང་ང་ཚོའི་གི་ད་དངོས་སུ་ཐོན་ན་ང་རང་ཚོའི་གི་མིང་ཡོད་དེ་ངེད་ཀྱི་ཤིང་དེ་འདྲ་བྱས། དེ་མིན་གྱི་ཤིང་རིགས་མི་འདྲ་བ་མང་པོ་ཞིག་ཡོད་བསྡད་པ་ཅིག་བྱས། དེ་ང་ཚོའི་གི་ལུང་པ་འདིའི་ནང་ན་ཆུ་དེ་འདྲ་མི་འདྲ་བ་ག་རེ་ག་རེ་ཟེར་ན་ཟམ་བུ་ཆུ། དངུལ་ཆུ། དངུལ་སྦུག་ཆུ། ཟ་ཀ་ལུང་ཆུ། ར་ལུང་ཆུ། སྨན་ལུང་ཆུ། ནི་བྲག་དམར་གྱི་ཆུ། ཇོ་མོ་དཀོན་མཆོག་ད་འདི་ག་འདི་ཚང་མ་འདྲེས་པ་དེ་ལ་རོང་ཤར་གཙང་པོ་ཟེར། འདི་ང་ཚོ་གི་བལ་བོད་ཀྱི་ས་མཚམས་ཉ་ལུ་ཟམ་པ་ནས་ཨ་ནི་ད་ང་ནེ་པ་ལི་ཏཱ་མ་ཀོ་ཤི་ཟེར་གི་རེད། ཏཱ་མ་ཀོ་ཤི་བྱས། ཏཱ་མ་ཀོ་ཤི་དང་ང་གཉིས་གཉའ་ནམ་གྱི་བོ་ཊི་ཀོ་ཤི་དང་ནང་བཞིན་གྱི་ཕ་གི་ཡོལ་མོ་གི་ཆུ་གསུམ་འཛོམས་ས་དེ་ད་ཁུར་ཁུ་རི་ལབ་ཀྱི་རེད། འདི་ཡ་ལ་ཆུ་གསུམ་དེ་ཕར་འདྲེས། དེ་ནི་མར་བརྒྱུད་ནས་ད་ལྟ་ག་རེ་ཟེར་བ་རེད། ཤར་ཁུམ་བུ་ངོས་ཕྱོགས་ཀྱི་ཆུ། དུད་ཀོ་ཤི་ལབ་པའི་ལ་སོགས་པ་དང་དེ་གའི་དེ་ཆུ་མི་འདྲ་བ་བདུན་ཅིག་ད་རྒྱ་གར་ནེ་པ་ལི་ས་ལ་མར་འདྲེས། དེ་ནི་བི་ཧར་དེ་བ་ནི་མར་སླེབས་བྱས། ཨ་ནི་ཆུ་མོ་གངྒཱ་དེ་ནི་རྒྱ་མཚོ་ལ་ཕར་འདྲེས་འགྲོ་གི་ཡོད་པ་ཞིག་འདུག་ཟེར་ཆགས་བསྡད་ཡོད་རེད། དེ་ནི་ད་བོད་ནས་ཚུར་ཡོང་པ་ཞིག་ཡིན་པ་ཡིན་ན། ཨ་ནི་རོང་ཤར་གྱི་ས་གནས་དང་པོ་དེ་ཟིན་ས་དེ་ག་བ་རེད་ཟེར་གྱི་ཡིན་ན། ད་ལྟ་རོང་ཤར་གྱི་སྐྱབས་ར་ནས་ཚུར་ཡོང་ནས་ཨ་ནི་ལྷ་རྩེ་དེ་ང་ཚོའི་ཡིག་ཐོག་ནས་སྐད་ཆ་བཤད་པ་ཡིན་ན་སྤོ་རྩེ་ལ་ཟེར་ལབ་ཀྱི་རེད། ས་པ་ད་པ་པ་ན་རོ་སྤོ། ར་ཙ་ཙ་ཙ་འགྲེང་བུ་རྩེ། སྤོ་རྩེ་ལ་ཟེར། ད་ང་ཚོའི་ཁ་སྐད་ལ་ཞུས་ན་ཕུ་སེ་ལ་ཕུ་སེ་ལ་ཟེར་བ། འདུག་སེ་ཆགས་བསྡད་ཀྱི་ཡོད་རེད། ང་ཚོས་གཞས་ཅིག་ཕུ་སེ་ལ་ནས་བསྡད་པའི་རོང་ཤར་ག་རེ་ཟེར་དེ་གཞས་ཅིག་ཡོད་རེད་པ། འོ་འདི་གི་ཚིག་དེ་འདི་རེད། ཨ་ནི་འདི་སྤོ་རྩེ་ལ་ཟེར་ལ་དེ་ལ་སྤོ་རྩེ་ལ་ཟེར་མིང་ཐོགས་སྟངས་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ། ད་འདི་ལ་ལོ་རྒྱུས་མདོར་བསྡུས་ཅིག་འདུག་ཞུས་པ་ཡིན་པ་ཡིན་ན། ད་རྗེ་བཙུན་མི་ལ་ཆུ་དབར་ལ་དགོངས་པ་མྱ་ངན་ལས་འདས་དུས་ཙམ་པ་ལ་བུ་རས་ཆུང་པ་དེ་ཨ་ནི་ཡར་ཀླུང་ངོས་ཕྱོགས་ཀྱི་ད་ལོ་རོ་དོལ་ཟེར་མཁན་ཅིག་ད་སྒྲུབ་པ་ལ་བཞུགས་བསྡད་པ་བྱས། ཨ་ནི་ཁོང་རང་གི་གཟིམ་ལམ་ལ་ནི་མཁའ་འགྲོ་མ་ཡིན་སྙམ་པའི་ད་བུད་མེད་དེ་འདྲའི་ལྔ་ཡོང་བྱས། ད་བླ་མ་རྗེ་བཙུན་ནི་དགོངས་པ་མྱ་ངན་ལས་འདས་བྱས། ཨ་ནི་ཆུ་དབར་ན་ནི་མི་དང་ལྷ་ཡི་ཞལ་སློབ་བསམ་གྱིས་མི་ཁྱབ་པའི་ཨ་ནི་ཕྱག་དང་མཆོད་པ་ཕུལ་གྱི་འདུག་ཨ་ནི་ཁྱོད་དེ་དུས་འདི་རུ་བསྡད་ཀྱི་ཡིན་པས། འོ་མི་ཁོ་གཟིམ་ལམ་ལ་དེ་འདྲ་བྱུང་བ་ཡིན་པ་རེད། འདི་གནས་སད་པ་དང་ནི་ཐུགས་མ་འགྲོ་བ་ཞེ་པོ་ཅིག་བྱས། ད་ག་རེ་ཡིན་ན་ད་ལྟ་ལམ་སང་ཞིག་འགྲོ་ན་འགྲིག་གི་མེད་དགོངས་བྱས། ཨ་ནི་རླུང་ཟིན་བྱས། ཨ་ནི་ད་ལོ་ར་ནི་ཡར་རླུང་ཟིན་བྱས། ཨ་ནི་ཆུ་དབར་ཞོལ་ལ་ཚུར་ཕེབས་དུས་ཙམ་པ་ན་ང་ཚོ་གི་ད་ལྟ་ལ་དེའི་རྩེ་ལ་ཕེབས་པ་དང་ཕ་ནས་སུ་ཉི་མ་ང་ཚོས་བལྟས་པའི་སྐབས་སུ་ན་སྤོ་རྩེ་རྩེ་ཤ་ཤ་སུ་ལབ་ཀྱི་རེད་བ། འོ་དེ་འདྲའི་ཤར་བ་དེ་དུས་མཉམ་པ་ཡིན་དུས་ནི་ཡིན་དུས་ཙམ་དེ་ནས་བཟུང་ནས་ཨ་ནི་ལ་དེ་ལ་སྤོ་རྩེ་ལ་ཟེར་བ། འོ་དེ་འདྲའི་ཐོགས་པ་ཡིན། འོ་དེ་འདྲའི་གསུང་གནང་གི་ཡོད་རེད། ཨ་ནི་དེ་ལ་ཕེབས་དུས་ཙམ་པ་ལ་ཇོ་བོ་རབ་བཟང་གི་རྩེ་ནས་དང་དེ་ནས་ད་ག་ནང་བཞིན་གྱི་ཁྲིམས་གདུགས་དང་རྒྱལ་མཚན་ལ་སོགས་པ་དེ་འདྲའི་གི་ད་མེ་ཏོག་དབྱིབས་སྤྲིན་པ་དེ་ཚོ་མེ་ཏོག་དབྱིབས་ལ་སོགས་པ་དེ་འདྲ་ཆུ་བར་ཕྱོགས་ལ་མར་ལྡིང་འགྲོ་བ་ཅིག་དེ་འདྲའི་གཟིམས་བྱས་ཨ་ནི་མགྱོགས་པོ་མགྱོགས་པོ་ཆུ་བར་རང་ལ་མར་ཕེབས་བྱས་ཨ་ནི་དེ་ར་རྗེ་བཙུན་གྱི་སྐུ་ཕུང་ཞུགས་འབུལ་ཞུ་ཡས་ལ་སོགས་པའི་དེ་གའི་ཆ་ཚང་ཅིག་གནང་པ་ད་ལོ་རྒྱུས་ནང་ལ་མང་པོ་ཅིག་ད་སེམས་སྐྱོ་དགོས་ཡ་དེ་ནི་མང་པོ་ཅིག་ཡོད་རེད། ད་དེ་གའི་ཚང་མ་དེ་རིང་ཞུ་མ་དགོས་བྱས། ན་འདི་ནི་ད་བལ་ཡུལ་ནས་ནེ་པཱལ་གྱི་ས་ནས་ཡར་སླེབས་སོང་ན་ཆུ་བར་གྱི་ས་ནི་ད་སྤྱིར་བཏང་ས་མཚམས་དེ་ཉག་ལུག་ཟམ་པ་འདི་རེད་བ། དེ་ནི་ཡང་ད་རོང་ཤར་གྱི་ས་ནས་ཟེར་དགོས་རེད། ད་ཡིན་ནའི་ཡང་ད་ག་ཟེར་རེད་ལུང་པ་རང་བསྡད་ཅིག་ཡོད་ས་དེ་ཤོག་ཁྲ་ལབ་ཡས་དེ་འདི་རེད། ཤོག་ཁྲ་ལབ་ཡས་དེ་སྔ་མ་གཞུང་གི་རོང་གི་རོང་པ་འབྲས་གྲུབ་སེང་ཡར་འཁྱེར་ནས་ཡོང་གི་རེད་བ། དུས་ཙམ་པ་ལ་མར་ག་རེ་རེད་ཚྭ་སྤྲད་དགོས་པ་རེད། ཨ་ནི་ང་ཚོའི་གི་བོ་ཤར་ས་ཟེར་གི་རེད་བ། ཤོག་ཁྲ་བྱས་ས་ཡིན་དུས་ཙམ་པ་ནི་མིང་དེ་ལ་ཤོག་ཁྲ་ཤོག་ཁྲ་ཟེར་བ། ད་དེང་སང་ཁ་ནས་མ་དག་པ་ཡིན་དུས་ཙམ་པ་ནི་ཤོག་ཁྲ་ཤོག་ཁྲ་ཟེར་ལབ་གི་ཡོད་རེད། འོ་དེ་དེ་འདྲ་ཟེར། ད་ལུང་འདི་གི་ས་གནས་དང་པོ་དེ་ཤོག་ཁྲ་ལབ་ས་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རོང་ཤར་ལ་ག་ཟེར་རེད། ང་ཚོའི་གི་རོང་ཤར་ཤོ་བ་ཟེར་དེ་ཡོད། ད་གཞུང་གི་ག་རེ་ཟེར་དགོས་རེད། བོད་གཞུང་གི་ཚབ་མཚོན་མི་སྣ་ཟེར་གྱི་ཡིན་ན་འདྲ། ཁོང་དེ་ལ་ང་དེ་ད་གཉའ་ནམ་ལ་དེ་བས་ན་སྐྱ་དྲུང་གཅིག་དང་རྩེ་དྲུང་གཅིག་འདུག་ཆགས་བསྡད་ཀྱི་ཡོད་རེད་བ། རོང་ཤར་ལ་ག་ཟེར་སྐྱ་དྲུང་མ་གཏོགས་རྩེ་དྲུང་རང་ད་ཡོད་ས་མ་རེད། ད་གཙོ་བོ་དེ་གཞུང་གི་ཁྲལ་བསྡུ་ཡས་ཀྱི་ཁྲལ་བསྡུ་ལས་ཁང་བཟོ་འདྲ་བོ་ཅིག་ཡོད་རེད། ད་འདི་ཡི་གི་ད་བོད་གཞུང་གི་འབྲེལ་ཡོད་ཀྱི་ལས་ཀ་ག་རེ་ཡིན་པ་ཡིན་ན་ཁོང་བརྒྱུད་ནས་ཡང་ཚུར་སླེབས་དགོས་ཡ་ཞིག་འདུག་བྱས། ཨ་ནི་ཁོང་ལ་ཕྱག་རོགས་ཞུ་ཡས་དེ་ཆུ་བར་གྱི་དགོན་པ་གི་ཡང་དེ་ག་ཟེར་རེད། ཕྱག་རོགས་ཞུ་དགོས་ཡ་དེ་འདི་ཡོད་པ་ཡིན་པ་ཡིན་ན་ཨ་ནི་འདུག་ཟེར་ནས་གནང་ཡ་ཅིག་ལམ་ལུགས་དེ་འདྲ་ཆགས་བསྡད་ཀྱི་ཡོད་ཡིན་པ་རེད། ད་བོད་ས་མ་ཤོར་གོང་གི་སྐད་ཆ་རེད་བ་དེ། དེ་ནི་གལ་ཆེ་གཅིག་ལ་ད་རོང་ཤར་ལབ་ཡ་འདི་གི་མིང་དེ་དེ་གི་ཐོགས་སྟངས་དེ་འདུག་སེ་བྱས། ད་བྲིན་ལབ་ཡ་འདི་ག་རེ་ཟེར་དགོས་རེད། གཅིག་འདི་ད་རོང་ཤར་འདི་ས་ཆ་འདི་གི་མིང་འདི་འདྲའི་གི་ལོ་རྒྱུས་སྔ་རབས་འདི་འདྲའི་ཡིག་ཆ་ག་འདྲ་ཅིག་ནང་ཐོན་གྱི་ཡོད་རེད་སྐད་ཆ་དྲིས་པ་ཡིན་པ་ཡིན་ན། ད་གཙོ་བོ་ད་ལྟ་བོད་སིལ་བུའི་བྱུང་བ་བརྗོད་པ་ནི་ག་རེ་ཟ། དེ་འདྲའི་གི་ད་དེབ་ཆ་ཚང་མིང་ཆ་ཚང་ངེས་མ་སོང་ཙང་ནི། ད་ང་རང་ཚོ་གི་ད་རྒྱལ་པོ་གླང་དར་མ་བཀྲོངས་པའི་རྗེས་ལ་ད་ག་རེ་ཟ། ཡུམ་བརྟན་དང་འོད་སྲུང་ཟེར་གཉིས་ཀྱི་བཤད་ཀྱི་ཡོད་རེད་བ། ཁོ་རང་གི་སྤུ་གུ་གཉིས་བྱུང་བའི་སྐད་ཆ་ཡོད་རེད་བ། སྤུ་གུ་གཉིས་ཀྱི་ནང་ནས་ད་ག་རེ་ཟེར་དགོས་རེད། འོད་སྲུང་གི་ད་གཅིག་དེ་ང་ཚོའི་ག་རེ་ཟ། ལ་སྟོད་ཁྲི་བཀྲ་ཤིས་བརྩེགས་པ་འོད་སྲུང་ལ་ད་ག་རེ་ཟ། མངའ་བདག་པད་ཀོར་བཙན་ཟེར་བ། ཁོང་ལ་བུ་གཉིས་བྱུང་བ་རེད་བ། ཁྲི་བཀྲ་ཤིས་བརྩེགས་པ་དང་ཀིརྟི་ཉི་མ་མགོན་བྱས། ཁོང་གཉིས་བྱུང་བ་བྱས། ད་ཀིརྟི་ཉི་མ་མགོན་དེ་ད་སྟོད་མངའ་རིས་སྐོར་གསུམ་དེ་ཕར་བཟུང་། ཨ་ནི་ཁྲི་བཀྲ་ཤིས་བརྩེགས་པ་གིས་ད་ག་རེ་བཟུང་རེད་ཟེར་ན། ད་ང་ཚོ་ལ་སྟོད་ད་ལྟ་གྲོམ་པ། འོ་འདི་ཕྱོགས་ལ་བཞུགས་བྱས། ཨ་ནི་ཁོ་རང་གི་རྒྱལ་སྲིད་མ་སོང་འདུག་བསྐྱངས་གནང་བ་རེད་བ། ད་དེ་ནས་ད་ཁྲི་བཀྲ་ཤིས་བརྩེགས་པ་ལ་སྲས་གསུམ་བྱུང་བ་རེད་བ། ཁྲི་བཀྲ་ཤིས་བརྩེགས་པ་ལ་སྲས་གསུམ་གྱི་ནང་ནས་ད་སྨད་ཀྱི་སྡེ་གསུམ་ཟེར་འདི་རེད་བ། དཔལ་ལྡན་བྱས། འོད་ལྡན་བྱས། ཀིརྟི། རེད་བ། འདི་བྱས། ད་འོད་སྡེ་ལ་ཡ་ད་ག་རེ་ཟ། སྒོ་གསུམ་ག་རེ་ཟེར་རེད། བགོ་བཤའ་བསྐྱོན་པ་ཡིན་གསུངས་པ་རེད་བ། ད་སྒོ་གསུམ་གྱི་ནང་ན་ཆ་ཚང་ཞུ་མ་དགོས་པ་བྱས། ད་སྐབས་སུ་བབ་པ་ང་རང་ཚོ་ལ་ཁ་ཚ་དགོས་གཏུགས་དེ་འདི་རེད་བ། ག་རེ་ཟ། བྲིན་དང་གཉའ་ནམ་རྫས་ཀྱི་སྒོ་ཟེར་བ། ད་འདི་བྱུང་ཡས་འདི་འདི་སྐད་ཆ་འདི་ཕྱི་ལོ་དུས་རབས་ག་ཚོད་ལ་སླེབས་ཀྱི་ཡོད་རེད་ཟེར་ན། སྤྱི་ལོ་དུས་རབས་ 992ཚོའི་ནང་གི་སྐད་ཆ་རེད། དེ་དུས་ཙམ་པ་ལ་བྲིན་ལབ་ཡས་ཀྱི་ལུང་པ་དེ། གཉའ་ནམ་བྲིན་དང་གཉའ་ནམ་གྱི་མིང་ས་ཆ་དེ་མིང་དེ་སྐབས་དེ་དུས་ཙམ་པ་ནས་བེད་སྤྱོད་གནང་གི་ཡོད་པ་ཅིག་འདུག་ཆགས་བསྡད་ཡོད་རེད་ཟེར་བ་ལ། ནི་ད་དེ་དུས་ཙམ་པ་ནས་རོང་ཤར་དེ་ལ་ད་བྲིན་ལ་མིའི་འགྲོ་བ་ཆགས་ནས་ད་མིའི་སྤྱི་ཚོགས་ཅིག་འདུག་ཆགས་བསྡད་ཀྱི་ཡོད་པ་དེ་ད་སྤྱི་ལོ། ད་ཡིག་ཐོག་ནས་ཞུ་དགོས་རེད། ད་སྤྱི་ལོ་992ཟེར་དེ་གི་ནང་ན་ཡིག་ཐོག་ནང་ན་གསལ་བསྡད་པ་འདུག་ཆགས་བསྡད་ཡོད་རེད། རེད་བ། ད་དེ། འོ་དེང་གི་གོང་གི་ད་དེ་ཁྲི་བཀྲ་ཤིས་བརྩེགས་པ་ལ་བུ་གསུམ་ཡོད་པའི་ཨ་ནི་ཆེ་དེ་ལ་དཔལ་ལྡན་ཟེར་བ། དཔལ་ལྡན་དེ་ལ་ཟམ་པ་གསུམ་ལ་མངའ་མཛད་པ་རེད་ཟེར་བ། ལྷ་རྫས་ཀྱི་ཟམ་པ་སྔོན་པོ་བྱས། གླིང་བུའི་ཤ་ཟམ་དམར་པོ་བྱས། མང་ཡུལ་གྱི་གསེར་ཟམ་སེར་པོ་བྱས། ད་འདི་ག་སོ་རེད། འདི་ཟམ་པ་འདི་གི་འདི་ཁོང་གི་ལུང་པ་ཚང་མ་ལ་ཁོང་གིས་བསྐྱང་གི་ཡོད་རེད། ད་ཟམ་པ་གསུམ་པོ་འདི་གི་ཁོང་། ད་འོད་ལྡན་གྱི་སྒོ་གསུམ་ལ་མངའ་མཛད་པ་རེད་ཟེར་བ། བྲིན་དང་གཉའ་ནམ་རྫས་ཀྱི་སྒོ། བུ་དང་ཁ་ར་ཤིང་གི་སྒོ། གཟར་སྟག་སྣ་གཙོད་ཀྱི་སྒོ་ཟེར་བ། འདི་འོད་ལྡན་གྱི་འདི་བྱས། ཨ་ནི་བུ་ཆུང་ཆུང་སྐྱིད་ལྡན་ལ་བྱང་གི་མཛོད་གསུམ་ལ་མངའ་མཛད་པ་ཡིན་ཟེར་བ། བྱང་གཡུ་མཚོ་སྔོན་མོ་ཚྭ་ཡི་མཛོད། བྱང་སྣ་བརྒྱད་ཤ་ཡི་མཛོད། ཀུ་ལང་ཀོ་ལིའི་མཛོད་ཟེར་བ། འོ་དེ་གི་དེ་ང་ཚོ་ཁ་སྣོན་འདྲ་བོ་འདུག་སེ་ཞུས་པ་བྱས། ད་འདི་ནི་མི་རྒྱུད་ཆད་སྟངས་འདི་ལ་ད་འདི་འདྲ་ཞིག་གསུང་གི་འདུག་ད་འདི་ཁོ་ཡིག་ཐོག་ནས་གསལ་བ་ནི་གལ་སྲིད་མ་རེད། མི་བགྲེས་པ་རྣམ་པ་ཚོའི་ངག་ལམ་ནས་ཡོད་བསྡད་པ་ཅིག་ལ་ད་ག་རེ་ཟེར་བ་རེད། འདི་འདྲའི་གི་རྔོན་པ་འདི་འདྲ་ཞིག་འདུག་སེ་ཡོང་། ག་རེ་ཟེར་ཁོ་ཚོ་ཕལ་ཆེར་གཉའ་ནམ་ཕྱོགས་ནས་སླེབས་ཡིན་ས་རེད། ཨ་ནི་ཁོ་དེ་སྐེ་རགས་བརྒྱབ། ཨ་ནི་རི་དྭགས་ཅིག་དེད་ཡོང་ཡོང་བྱས། རི་དྭགས་དེ་བསད་ཡའི་ཆེད་དུ་ལ། ཤ་བ་དེ་བསད་ཡའི་ཆེད་དུ་ལ། ཨ་ནི་ཁྱི་བཏང་བྱས་ནས་རྗེས་མ་ཟིན། ཨ་ནི་ཁོ་གི་ག་འདམ་ལ་ཁྱོན་བློས་མ་བཏང་བ་དེ་ཅིག་མ་དེད་ཡོང་ནས་ད་ལྟ་ག་རེ་ཟེར་བ་རེད། རོང་ཤར་བྲིན་གྱི་རི་མགོ་འདི་བ་ཅིག་ལ་སླེབས་བྱས། བྲིན་ཐང་གི་རི་མགོ་འདི་བ་ཅིག་ལ་སླེབས་བྱས། ཨ་ནི་འོག་ལ་ག་ཟེར་བ་རེད། མཚོ་ཅིག་བྱས། ད་ག་ནང་བཞིན་གྱི་གཡས་གཡོན་དང་ག་ཟེར་བ་རེད། ལུང་པ་མཛེས་ཤིང་ཡིད་དུ་འོང་བ་དེ་འདྲ་ཞིག་མཐོང་བྱས། ཨ་ནི་ཁོ་རང་འདུག་རི་དྭགས་དེ་ག་རེ་ཟེར་བ་རེད། ད་ལུང་པ་དེ་ག་ཟེར་རེད། ཡུལ་ལྗོངས་དེ་སྣང་བ་འདྲ་བོ་ཞེ་པོ་བྱུང་བྱས་ཁོ་རང་ཨ་ནི་ག་ཟེར་རེད། རི་དྭགས་བསད་ཡས་དེ་ག་ཟེར། ཤ་བ་རྔོན་ཡས་དེ་ཤ་བ་དེ་གར་སོང་ཆ་མེད་དེ་དེ་འདྲ་སོང་། ཨ་ནི་དེ་འདྲ་བྱས་རི་དྭགས་སྐྱེས་པ་ཤ་ཁྱེར་མིན་སོ་སོའི་ལུང་པ་གཉའ་ནམ་ལ་ཕར་ལོག་ཨ་ནི་པ་ཕས་ཀྱིས་ད་ག་ཟེར་ནང་མི་དེ་ཚོ་གིས་ད་ཁྱོད་དུས་ཚོད་རྒྱུན་རིང་པོ་ཞེ་པོ་ནས་ཤ་ནི་ཁྱེར་ནས་ག་རེ་བྱས་བསྡད་པས་ཟེར་ལ་ལབ་དུས་ཙམ་པ་ལ། ཨ་ནི་ད་ཁོ་རང་གིས་དེ་གི་མཐོང་སྣང་དེ་གི་ཚང་མ་བཤད་བྱས། ཨ་ནི་པ་ཕ་དེ་གིས་ད་ག་རེ་ཟེར་ནང་གི་པ་ཕ་དེ་གིས་ད་གཅིག་བྱས་ན་འདི་ང་ཚོ་ལ་ང་ཚོའི་གི་གཞི་བདག་ཟེར་གྱི་ཡིན་ན་འདྲ། ལུང་པའི་གི་ལྷ་གིས་ང་ཚོ་ལ་འདི་ཡིན་གྱི་རེད་ཟེར་བ། ལུང་བསྟན་ཡིན་གྱི་རེད་ཟེར་བ། ད་འདི་ནི་ང་རང་ཚོ་ག་རེ་ཟེར་བ་བསྡད་མ་བསྡད་པ་བྱས། དེ་གི་ཁྱོད་རང་ཡོད་སའི་ས་ཆ་འདི་ལ་ཕར་གནས་སྤོ་ནས་འགྲོ་ཟེར་བ། འོ་འདི་འདྲའི་གི་ཐག་བཅད་བྱས། ཨ་ནི་ཁོང་ཚོ་གི་རོང་ཤར་གྱི་མི་རྒྱུད་འདི་གཉའ་ནམ་ནས་ཚུར་ཕེབས་པ་ཡིན་པའི་གི་ད་རྒན་པོའི་གི་ངག་རྒྱུན་ལ་གསུང་སྒྲོས་དེ་འདྲ་ཅིག་ཡོད་ཡིན་པ་རེད། འོ་དེ་འདྲ་ཅིག་བྱས། ད་འདི་ག་འདི་ད་རོང་ཤར་གྱི་བྱུང་རབས་དང་ཨ་ནི་ས་ཁམས་དང་བྱུང་རབས་འདི་ག་འདི་མདོར་བསྡུས་བྱས་པ་འདུག་སེ་ཡིན། ད་འདི་ནི་དགོན་པའི་སྐོར་འདི་ཁ་སང་སྔ་མ་ནས་ཞུས་ཚར་བ་རེད་བ། སྤྱིར་བཏང་ནས་དགོན་པ་ད་ང་ཆུ་བ་དགོན་པ་འདི་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ནས་སྔ་མ་ཡིན་པ་ཡིན་ན་ད་ལྟ་ག་རེ་ཟ། ཨོ་སང་དགོན་པ་འབྲུག་པ་བཀའ་བརྒྱུད་པའི་དགོན་པ་བྱུང་ཡོད་དེ་ཡོད་ཡིན་པ་འདྲ། ད་འདི་ཕྱིས་སུ་བོད་མ་ཤོར་གོང་ནས་སྟོངས་ཚར་ཡིན་ས་རེད། ཨ་ནི་དེ་ནས་ད་ལྟ་ག་རེ་ཟེར་དགོས་རེད། བོད་མ་ཤོར་གོང་དེ་ལ་ཡང་ང་ཚོའི་ཁོང་ཚོ་ཆོས་བརྒྱུད་རྙིང་མ་གནང་གི་ཡོད་རེད། ང་ཚོའི་ག་རེ་ཟ། དྲིན་བྲག་དཀར་ལ་ཨ་ནི་ཁོང་ཚོ་གི་ཚེས་བཅུ་ཚོགས་པ་དེ་འདྲ་ཞིག་ལྷ་ཁང་བྱས་འདུག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ལུང་པ་སོ་སོ་སོ་ལ་ང་ཚོའི་ག་ས་ཡུལ་བའི་གི་འདི་ཚོགས་ས་གི་སྤྱི་ཁང་བཟོ་འདྲ་བོ་དེ་འདྲའི་ལུང་པ་ལུང་དེ་འཚམ་པོ་ཅིག་བྱས། ཨ་ནི་སྟག་ཚང་བྱས། ཨ་ནི་སྤྲོ་བདེ་དེ་གི་ཚང་མ་ལ་ཁོ་རང་ཚོའི་སྤྱི་ཁང་འདྲ་བོ་རེ་རེ་ཞིག་སྔོན་མ་ང་འགྲོ་དུས་ཙམ་པ་ལ་འདུག་འོ་འདི་དེ་རིང་དེ་འདྲ་ཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ཕལ་ཆེར་ལུང་པ་རེ་ལ་ར་དུད་ཚང་མང་ས་ལ་150་དུད་ཚང་ཟེར་གི་ད་མི་འབོར་ནི་ངས་ཏག་ཏག་ཞུ་ཐུབ་ཀྱི་མེད། ཨ་ནི་100་ནས་150 150་བརྒལ་སུ་དེ་འདྲས་ཀྱི་ལུང་པ་གསུམ་པོ་དེ་ན་དུད་ཚང་དེ་ག་དེ་ག་ཚོད་ཡོད་རེད། དེ་འདྲས་ཀྱི་ང་ལ་གསུངས་བྱུང་། བགྲེས་པ་རྣམ་པ་ཚོ་གིས། ད་འདི་གི་ད་རོང་ཞྭ་གི་བྱུང་རབས་ཟེར་གྱི་ཡིན་ན་འདྲ། འདི་གི་མདོར་བསྡུས་ཤིག་ཏུ་ཞུས་ཟིན་པ་ཡིན། ད་དེ་ནི་དེ་གི་ཡ་གི་ལ་གངས་མཐོན་མཐིང་རྒྱལ་མོ་ཚེ་རིང་མཆེད་ལྔ་གཙོ་མོ་གི་བཞུགས་གནས་གངས་མཐོན་མཐིང་རྒྱལ་མོ་ཟེར་སྐད་ཆ་ཞིག་ཡོད་རེད། ད་འདི་མཁས་དབང་དུང་དཀར་རིན་པོ་ཆེ་ད་བོད་ཚིག་མཛོད་མཐུག་པོ་ཞིག་ཡོད་རེད། འདིའི་ནང་ལོགས་ལ་ད་ལྟ་གངས་རྒྱལ་མོ་མཐོན་མཐིང་འདི་ངོས་འཛིན་འདི་ང་རང་ཚོ་གི་གངས་ཇོ་མོ་གླང་མ་ཡོད་རེད་པ། དེ་ལ་ངོས་འཛིན་མཛད་གནང་ཡོད་རེད། ད་རིན་པོ་ཆེ་དུང་དཀར་རིན་པོ་ཆེ་གི་གཞི་བཞག་ས་གི་ཡིག་ཆ་ག་རེ་ཡིན་མིན་འདི་ནང་ལ་གསལ་པོ་ག་བཀོད་གནང་མི་འདུག་ཡིན་མིན་ངས་ཞུ་ཚོད་ཐིག་མ་སོང་། ད་ཡིན་ན་ཡང་ད་ཁོང་མཁས་པ་ཆེན་པོ་ཞེ་དྲག་རེད། འདི་ང་ཚོའི་རྩོད་མེད་ཀྱི་མཁས་པ་ཡོངས་གྲགས་རེད། ད་ཡིན་ན་ཡང་ད་ཁོང་གི་བོད་ཀྱི་ས་ལུང་པ་གཅིག་གཅིག་གཉིས་གཉིས་ནི་ད་ས་གནས་ས་ཐོག་ལ་ཕེབས་མེད་པ་ཡིན་དུས་ཙམ་པ་ནས་འདི་གི་ཚང་མ་ལ་མཁྱེན་རྟོགས་ཡོང་ཡ་དཀའ་ལས་ཁག་པོ་རེད་བ། ད་ངེད་ཀྱི་གངས་མཐོན་མཐིང་རྒྱལ་མོ་འདི་མཚན་གསོལ་ས་འདི་ང་ཚོའི་གི་ཇོ་མོ་གླང་མ་འདི་མ་རེད། ད་ལྟ་གངས་མཐོན་མཐིང་རྒྱལ་མོ་མཚན་གསོལ་ས་འདི་ད་རོང་ཞྭ་སྨན་ལུང་ཕུག་གི་ཨ་ནི་ཚེ་རིང་མའི་བཞུགས་གནས། འདི་ད་ལྟ་ནེ་པ་ལི་གོ་རི་ཤང་ཀར་ཟེར་གྱི་རེད། འདི་གི་གངས་འདི་ལ་གངས་མཐོན་མཐིང་རྒྱལ་མོ་ཞུ་གི་ཡོད་རེད། འདི་ཟེར་གྱི་ཡོད་རེད། ད་འོ་ན་ཁྱོད་འདི་འདྲ་ལབ་ཡ་གི་ག་ཚོད་ཁུངས་སྐྱེལ་ག་རེ་ཡོད་རེད་ཟེར་སྲིད་པ་ཡིན་པ་ཡིན་ན། ཡོངས་གྲགས་རྗེ་བཙུན་གྱི་མགུར་འབུམ་འདི་ཡོད་རེད་པ། ག་རེ་ཟ། གསང་སྙིང་ཧེ་རུ་ཀས་བརྩམས་པའི་གི་ད་ཚེ་རིང་མཆེད་ལྔའི་ཞུ་ལན་གྱི་སྐོར་ཅིག་ཡོད་རེད། སྐོར་ཅིག་ད་སྐོར་ཚོ་མང་པོ་ཞིག་ཡོད་རེད། འདི་ག་ས་མགུར་འབུམ་ནང་ལོགས་ལ། འདིའི་ནང་ལོགས་ཚེ་རིང་མཆེད་ལྔའི་ཞུ་ལན་གྱི་སྐོར་ཚོ་འདིའི་ནང་ལོགས་ལ་ད་གངས་མཐོན་མཐིང་རྒྱལ་མོ་ཟེར་དེའི་ཚིག་འདི་ཐེངས་མ་འདིའི་ནང་ལོགས་ལ་གསུམ་ཟེར་བ་ཐོན་གྱི་འདུག་བསམ་དྲན་སོང་། དེ་གཅིག་རེད། ད་ནི་ད་ངས་གཤམ་ལ་ངས་གངས་རི་འདིའི་པར་དེ་གཞུག་གུ་ཕུལ་ཡོང་གོ། དེ་འདྲ་ཕུལ་བསྡད་པ་ཡིན་ན་ཁོ་སྐད་ཆ་ཁོ་ཚང་མ་ཡང་འགག་འགྲོ་གི་འདུག་བ། དེ་རེད། ད་ཚེ་རིང་མཆེད་ལྔ་ག་རེ་ཟ། འདི་ག་རེ་ཟེར། རོང་ཞྭ་ཡུལ་མི་དེ་གི་དེ་དམའ་ཐབས་ཤོར་ནས་ང་ཚོས་ཡ་གི་1959་སྔོན་ལ་ཡིན་ན་ཡ་གི་རོང་ཞྭ་ལ་དུ་སེམས་ཅན་བསད་ཆོག་གི་མ་རེད། དེ་སེམས་ཅན་བསད་ལ་མར་ཡང་ཅིག་མིན་ན་ཕུ་སི་ལ་ཕར་རྒྱག་ཡང་ཅིག་མིན་ན་ཉར་ལུག་ཟམ་པ་མར་འདོན་བྱས་ནས་ཨ་ནི་སེམས་ཅན་བསད་པ་མ་གཏོགས་ས་ཅིག་ཡ་གི་ག་རེ་ཟེར། རོང་ཞྭ་ཡུལ་སྡེ་ཁོ་རང་ལ་ཡུལ་སྡེ་གསུམ་པོ་དེའི་ནང་ལོགས་ལ་སེམས་ཅན་བསད་ཆོག་གི་ཡོད་མ་རེད། དེ་བྱས་ཏེ། ད་གང་ལྟར་ཀྱང་སྐབས་དེ་དུས་ཙམ་རྗེ་བཙུན་ཞལ་བཞུགས་དུས་དུས་ཚོད་ཅིག་ལ་ཁོ་ཚོ་དམའ་ཐབས་ཤོར་རྗེས་ཨ་ནི་ག་ཟེར། ཚེ་རིང་མ་གཙོ་མོ་འདི་ཞེ་པོ་ཅིག་སྙུང་བྱས། དེ་སྐབས་དེ་དུས་ཙམ་པ་ལ་རྗེ་བཙུན་ག་པར་བཞུགས་ཡོད་རེད་ཟེར་ན། ད་ལྟ་ང་ཚོའི་ཆུ་བ་གི་ད་ལྟ་འོམ་ཆུང་ཟེར་ཏེ་བཞུགས་ཡོད་རེད། ང་ཆུ་བ་གི་འོམ་ཆུང་ལ་བཞུགས་དུས་ཙམ་པ་ལ་ཨ་ནི་ཚེ་རིང་མཆེད་ལྔ་གི་ག་རེ་ག་ས་དེ་འདྲ་ཅིག་ཁོ་རང་གི་ཞབས་ཕྱི་སོགས་འགྲོ་ཞུ་བ་རེད་པ། གཙོ་མོ་གི་འོ་འདི་དེ་འདྲ་ཅིག་ཡོང་བྱས་ཨ་ནི་ང་གི་ད་དཔོན་མོ་ཞུ་བ་རེད་པ། དེ་སྙུང་བྱས་ཞུ་ཞིག་འདུག་བྱས་འདུག་ཨ་ནི་ཁྱེད་རང་ཕར་ཕེབས་རོགས་གྱིས། འོ་དེ་སྐབས་དེ་དུས་ཀྱི་དེ་དུས་ཙམ་པ་གི་ད་ག་སོ་རེད། སྐབས་དེ་ཙམ་པ་ཁོང་ཚོས་ཅིག་གངས་དེ་འགྲེལ་བཤད་ག་རེ་ཡོད་རེད་ཟེར་ན། གངས་ཟུར་གསུམ་པ། ཨ་ནི་རིའི་རྩེ་མོ་དེ་དུང་གི་དབྱིབས་འདྲ་བ། འོ་དེ་འདྲ་གསུངས་ཡོད་རེད། ད་འདི་རི་གི་དབྱིབས་ཀྱི་ཆ་ནས་ཡང་ད་ག་རེ་ཟེར་དགོས་རེད། ག་རེ་ཟེར། ཕ་གི་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ནང་བཞིན་གྱི་ཕ་གི་འདི། ད་དེ་གི་ནི་ཡི་གེ་དེ་གི་ལམ་སང་ཅིག་ནི་ཀམ་པུ་ཊར་གཉེར་རོགས་བྱེད་ཀྱི་མི་འདུག་འོ་དེ་ད་ཚེ་རིང་ཆེན་ཁོ་རང་གི་ད་རྗེ་བཙུན་ལ་ཁོང་ཚོས་ཀྱི་ཕར་སྤྲུལ་པ་འདྲ་བོ་སྤྲུལ་བྱས་ཡོང་དུས་ཙམ་པ་ལ་རྗེ་བཙུན་གྱི་ཐུགས་མཁྱེན་ན་མི་མཁྱེན་པའི་ཚུལ་བྱས། ཨ་ནི་ཁྱོད་རང་ཚོ་གི་རིགས་དང་ག་ཚོད་རེད། ག་འདྲ་ཡིན་པས། ཨ་ནི་ཁྱོད་རང་ཚོ་དངོས་གྲུབ་འདྲ་བོ་ག་རེ་སྤྲད་ཡོད་པས་ཟེར་བ་ནི། ཁྱོད་རང་གི་རྟེན་ཚོ་བསྡད་ས་གི་གནས་ག་བ་ཡིན་པས་ཟེར་བཀའ་འདྲི་གནང་ཡོད་རེད། ད་འདིའི་ནང་ནས་ད་བསྡད་ས་གི་ས་ཆ་སྐོར་དེ་ག་བ་ཡིན་ལབ་དུས་ཙམ་པ་ལ། ཨ་ནི་ངེད་ཀྱི་ཕོ་བྲང་བརྟེན་ས་ནི་ཟེར་བ་རྗེ་བཙུན་མགུར་འབུམ་ནང་ལ་གཟིགས་པར་ད། ངེད་ཀྱི་ཕོ་བྲང་བརྟེན་ས་ནི། སྡིངས་རྡོ་ཤོད་འདི་ཡི་གཡས་ལོགས་ན། གངས་ཟུར་གསུམ་དགུང་དུ་རྩེ་མཐོ་བ། ཅོད་པན་ཤིང་གི་ཟུར་ཕུད་ལ། འོད་གསལ་ཉི་ཟླ་ཏཱ་ལའི་འཆར། དེ་ནི་ན་བུན་སྐྱི་བུན་འཐིབས་པ་སྟེ། གངས་མཐོན་མཐིང་རྒྱལ་མོ་ཞེས་སུ་གྲགས། འོ་དེ་ད་རྗེ་བཙུན་ལ་ད་རྗེ་བཙུན་ཁོང་ཚོ་ལན་དེ་ག་རེ་ཟེར་ན། ངེད་ཀྱི་བསྡད་ས་འདི་སྡིངས་ལབ་དུས་ཙམ་པ་ལ་དྲིན་སྡིངས་མ་ཟེར་ལབ་ཀྱི་རེད། ཨ་ནི་དྲིན་སྡིངས་མ་གི་རི་གཡས་ངོ་ཕྱོགས་ན་ཟེར་བ། གངས་ཟུར་གསུམ་པ། ཨ་ནི་རྩེ་མོ་མཐོ་བ་འདི། ཨ་ནི་རྩེ་མོ་མཐོ་བ་ཡོད་པ་བྱས། ཨ་ནི་སྤྲིན་པ་དང་དེ་འདྲའི་ག་ཚོད་རེད། གཡས་གཡོན་ན་འཁོན་བསྡད་པ་འདི་ག་ཚོད་རེད། ཅོད་པན་ཤིང་གི་ཟུར་ཕུད་ཅན་ལ་ལབ་དུས་ཙམ་པ་ལ་གངས། ད་གཡས་གཡོན་ལ་གངས་མི་འདྲ་བ་གསུམ་ཙམ་ཞིག་ཡོད་རེད། དེ་གི་དེ་ང་ཚོས་གཅིག་ག་རེ་ཟེར་རེད། ང་ཚོས་པྲོག་ཞུ་དེ་མ་སོང་ན་དེ་འདྲའི་རུ་ཆགས་འགྲོ་གི་རེད་པ། ད་དེའི་བར་ནི་ཉི་མ་དང་ཟླ་བའི་གི་ད་འཆར་ས་གི་ལམ་འདྲ་བོ་ཆགས་འདུག་འོད་གསལ་ཉི་ཟླ་ཏཱ་ལའི་ཤར་ཟེར་བ། མགུར་ཆུ་བུམ་པ་ཡན་ཆད་ལ། སྤྲིན་དཀར་ལྡིང་གི་མགོ་ལྕོག་མཛེས་ཟེར་བ། དེ་གངས་རྩེ་མཐོ་བ་འདི་གི་ང་ཚོས་མ་སོང་ན་མགུལ་ཟེར་གི་རེད་པ། བུམ་པ་ཡན་ཆད་ལ། སྤྲིན་དཀར་པོ་དེ་འདྲའི་ན་བུན་འདུག་སེ་འཁྲིགས་བསྡད་པ་ཅིག་བྱས། ད་རིའི་གཤམ་ལ་ཨ་ནི་ན་བུན་འཐིབས་པ་བྱས། ན་བུན་ལབ་དུས་ཙམ་པ་ལ་སྨུག་པ་དང་དེ་འདྲའི་འཐིབས་བསྡད་པ་ཅིག་བྱས། སྤྲིན་པ་དང་སྨུག་པ་ལ་ཁྱད་པར་ཡོད་རེད་པ། འོ་དེ་འདྲའི་དེ་འཐིབས་པ་དེ་གངས་མཐོན་མཐིང་རྒྱལ་མོ་ཞེས་སུ་གྲགས། ཨ་ནི་དེ་མིང་དེ་གསུངས་པ་རེད། རེད་པ། མིང་ཐོགས་ས་གི་ད་ག་སོ་རེད། ཚེ་རིང་མཆེད་ལྔ་གཙོ་མོ་བསྡད་ས་འདི། ང་གཙོ་མོ་བསྡད་ས་འདི་འདི་ཡིན་གསུངས་པ་རེད། འདི་གི་ས་གི་ཆགས་རབས་ཀྱི་ཆ་ནས་ཨ་ནི་གངས་རྒྱལ་མོ་མཐོན་མཐིང་འདི་དང་ད་ལྟ་འདི་ནས་བཤད་པའི་གི་ནི་རི་གི་རི་གཞི་ཞིག་འདུག་ཨ། རི་ཁོ་རང་གི་ཆགས་རབས་ཤིག་འདུག་ཨ། འདི་དེ་ཇོ་མོ་གླང་མ་ལ་ཏག་ཏག་ཅིག་ཡོད་མ་རེད། རེད་པ། དེ་ནི་ད་ག་ནང་བཞིན་གྱི་ཕ་གི་འདི་ཇོ་མོ་གླང་མ་ཟེར་ས་གི་ཨ་ནི་གླང་ལབ་ཡས་འདི་ཚེ་རིང་མཆེད་ལྔའི་གི་ནང་ལོགས་ནས་ཨ་ནི་གསུམ་པ་འདི་ཡིན་པ་ཡོད། གཙོ་མོ་བྱས་མཐིང་གི་ཞྭ་སེར་མ་བྱས། མི་གཡོ་གླང་བཟང་མ་ཟེར་བ་གསུམ་པ་འདི། མི་གཡོ་གླང་བཟང་མ་ཞེས་པའི་གི་ཨ་ནི་མཚན་དེ་གི་སྟེང་ནས་ཨ་ནི་ཇོ་མོ་གླང་མ་ཟེར་འདུག་བརྟན་མ་12། ཚེ་རིང་མཆེད་ལྔ་བརྟན་མ་12ནང་ལ་ཡོད་རེད་པ། ཨ་ནི་མི་གཡོ་གླང་བཟང་མའི་བཞུགས་གནས་ཡིན་གསུངས་པ་རེད། དེ་གངས་ཇོ་མོ་གླང་མ་དེ་མི་གཡོ་གླང་བཟང་མའི་བཞུགས་གནས་མ་རེད་ཟེར་ངས་ཁྱོན་ནས་ལབ་ཀྱི་མེད་ད། མི་གཡོ་གླང་བཟང་མའི་བཞུགས་གནས་རང་ཡིན་པ་བྱས། ཡིན་ན་ཡང་གངས་མཐོན་མཐིང་རྒྱལ་མོ་དེ་ལ་སུའི་བཞུགས་གནས་རེད་ཟེར་ན་ཚེ་རིང་མཆེད་ལྔའི་ནང་ན་གཙོ་མོ་བཀྲ་ཤིས་ཚེ་རིང་མ་གི་བཞུགས་གནས་རེད། རེད་བ། ལྷ་གི་བཞུགས་གནས་མི་འདྲ་བ་ཡོད་རེད་བ། འདིའི་བཤད་པའི་ཤེས་རབ་ཀྱི་ཆ་ནས་ཡང་ཨ་ནི་གངས་མཐོན་མཐིང་རྒྱལ་མོ་འདི་ཕ་གི་ལ་ཐོབ་ཀྱི་མ་རེད། ཇོ་མོ་གླང་མ་ལ་ཐོབ་ཀྱི་མ་རེད། ཇོ་མོ་གླང་མ་ལབ་ཡ་འདི་མཚན་ཆགས་རབས་འདི་གསུམ་པ། སྤུན་མཆེད་ལྔ་གི་ནང་ནས་གསུམ་པ་འདི་མི་གཡོ་གླང་བཟང་མ་གི་བཞུགས་གནས་རེད། ད་འགའ་ཤས་ག་ལ་དང་གླང་ལ་གླང་བཟང་མ་ཞུ་གི་རེད། འགའ་ཤས་ཀྱི་བ་ལ་དང་ལ་ན་རོ་བློ། བའོ་ས་ས་ང་བཟང་བློ་བཟང་མ་ཞུ་གི་རེད། ད་འདི་ལ་ད་ཁོ་མཚན་འབོད་སྟངས་དང་ཡི་གེ་དག་ཆ་མི་འདྲ་བ་རེད་མ་གཏོགས་དོན་གྱི་ངོ་བོ་གཅིག་འདྲ་བོ་རེད། འོ་འདི་གི་ཆ་ནས་ད་ང་ཚོས་ག་རེ་ཟེར་དགོས་རེད། སྤྱིར་བཏང་ད་འདི་ག་རེ་ཟེར་དགོས་རེད། གངས་རི་ཅིག་ལ་མིང་ཅིག་ཕར་བཏགས་ནས་ཚུར་བཤད་ན་ང་ཚོ་ཤོར་ཐུབ་ད་ཞེ་དྲག་ཞེ་དྲག་གལ་ཡོད་མ་རེད། ཡིན་ན་ཡང་ཁོ་ལོ་རྒྱུས་ཀྱི་ཚིག་ཟིན་ཟེར་གྱི་ཡིག་ཆའི་ནང་ལོགས་ལ་ཡོད་པ་དེ་ཡང་ཁོ་ཕར་འཁྲུག་བསྡད་ན་ཡག་པོ་ཡོད་མ་རེད་པ། ཡིན་པ་དེ་འདི་གི་ཆེད་དུ་ཨ་ནི་ག་སོ་རེད་གསལ་བཤད་འདྲ་པོ་ཅིག་འདུག་ད་རྣམ་པ་ཚོ་གི་ཐུགས་སྣང་གནང་པ་ཡིན་ན་ཨ་ནི་རྗེ་བཙུན་གྱི་མགུར་འབུམ་ཨ་ནི་ཚེ་རིང་ཅན་གྱི་ཞུ་ལན་གྱི་སྐོར་ཟེར་མཁན་འདིའི་ནང་ལོགས་ལ་གསལ་པོ་ཐོན་ཡོང་གི་རེད། ད་ཡིག་ཆ་ཁུངས་དག་ཤོས་དེ་དེ་ཅིག་ཆགས་འགྲོ་གི་ཡོད་རེད། ལོ་རབས་ལྔ་ད་ཡང་ང་ཚོ་ཁུངས་གཏུགས་ས་གི་ཡིག་ཆ་བཙལ་བ་ཡིན་པ་ཡིན་ན་ཨ་ནི་ག་སོ་རེད་རྒྱབ་རྟེན་གྱི་ད་ཁུངས་ཅིག་བཙལ་དགོས་རེད་པ། འདི་འདུག་ཆགས་བསྡད་ཀྱི་འདུག་ནོ། འདི་བྱས་ནས་ད་རྣམ་པ་ཚོ་ད་ངས་འདི་ཞུས་པ་འདི་གཅིག་པོ་འདི་ཁྱེད་རང་ཚང་མ་འདི་ཉན་དགོས་ཞུ་གི་ཡོད་མ་རེད། ངས་འདི་ང་རང་གི་བསམ་བློ་ཞིག་བཏང་འདུག་ཞུ་གི་ཡོད་རེད། རྣམ་པ་ཚོ་ཡང་འདིའི་སྒང་ལ་ག་རེ་ཟེར་དགོས་རེད། ཡིག་ཆ་གི་ཁུངས་གཞན་པ་དང་དེ་འདྲ་གི་ཡང་ག་རེ་ཟེར་དགོས་རེད། དཔྱད་པ་གནང་ནས་ཡང་ཁོ་ངས་ལབ་པ་དེ་ཏག་ཏག་མིན་པ་ཅིག་ཡོད་པ་ཡིན་པ་ཡིན་ན་ཁོ་ང་ཚོས་གི་ག་རེ་ཟེར་དགོས་རེད། རིག་པའི་ལམ་ནས་བརྡར་ཤ་གཅོད་ཡ་ཟེར་གི་ནི་ཚང་མ་ལ་ཡག་པོ་བྱུང་པ་ཡིན་ན་ང་རང་ཚོའི་གི་རིག་གནས་དར་སྤེལ་ལོ་རྒྱུས་དར་སྤེལ་ཁུངས་དག་བཟོ་ཡ་ལ་ཕུགས་བཙན་པོ་ཡོང་གི་རེད་པ། ཨ་ནི་ཡང་དེ་འདྲའི་ང་ཚོ་བྱུང་བས་ན་དགག་བཞག་སྤོང་གསུམ་དེ་འདྲ་བྱུང་པ་ཡིན་ན་ཞེ་དྲག་གི་ང་ཚོ་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་ཞུ་ཡ་ཡིན་མ་གཏོགས་ས་ཅིག་གི་ཡང་འདི་ག་ས་འདི་མ་རེད་ཟེར་ང་ཚོ་ག་རེ་ཟེར་དགོས་རེད། སྡིག་པ་མིག་བཙུམ་བྱས་ནས་བསྡད་བྱས་པ་དེ་འདྲ་ག་ག་ཡང་མེད་ཟེར་ཞུ་ཡ་ཡིན། དེ་ནས་ནི་གཤམ་ལ་ད་དེ་གི་གོང་དུ་ཞུས་པའི་གི་ས་བཀྲ་དང་དེ་འདྲའི་གི་ཚེ་རིང་མའི་གངས་རི་ལ་སོགས་པ་འབྲེལ་ཡོད་ཀྱི་དེ་འདྲའི་ག་རེ་ཟེར་དགོས་རེད། ཁ་ཤས་འདུག་ཕུལ་ཡོང་གི་ཡིན། ཨ་ནི་རྣམ་པ་ཚོ་དེ་འདྲའི་གི་ད་ངས་ཁ་སང་ཚོགས་གཙོ་ལགས་དང་ཨ་ནི་པ་སངས་ལགས་ཁོང་རྣམ་པས་ཀྱི་གཞེན་སྐུལ་གནང་བ་ནང་བཞིན་བྱས་ང་རང་གི་ད་གང་ཤེས་པ་འདྲ་བོ་ཅིག་ཨ་ནི་རྒྱས་བསྡུས་འཚམ་པ་ཅིག་སྒང་ནས་ཕར་ཞུས་པའི་ཁུལ་འདུག་སེ་ཡིན། ཨ་ནི་ད་འདི་ནང་ལ་མ་ཤེས་པ་དང་འཁྲུལ་བ་ནོངས་པའི་ཆ་ཡོད་པ་ཡིན་གང་ཡོད་པ་དེ་གི་དེ་ལ་བཟོད་གསོལ་ཞུ་ཡས་ཆེད་ཅུང་ཟད་ལེགས་པའི་ཆ་འདྲ་བོ་ཅིག་ཡོད་པ་ཡིན་ན་ད་ང་རང་ཚོ་ལ་སྟོད་ཀྱི་ད་མི་རབས་ཀྱི་ལོ་རྒྱུས་འདི་གི་དེ་དར་རྒྱས་ཡུན་གནས་ཡོང་ཡས་ཆེད་དུ་ལ་ཨ་ནི་ཕན་ཐོགས་ཡོང་བ་ཤོག་འོ་འདི་ང་རང་གི་མཐའ་དོན་གྱི་སྨོན་ཚིག་དང་མ་ཚད་དེ་འདྲའི་འདྲ་བྱས་དེ་རིང་དེ་མཚམས་བཞག་གིན་ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལོ་དུས་གསུམ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཀྱི་ཞུ་གི་ཡོད།